རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་ལས་རིམ་ལ། ཨ་མི་རི་ཁས་ཡུ་རོབ་དང་ཡུ་ཁུ་རེན་ལ་འཛིན་པའི་སྲིད་ཇུས་ལ་འགྱུར་བ་ཐེབས་ནས། ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་ལ་ཉེན་ཁ་ཆེ་རུ་འགྲོ་གི་ཡོད་མེད། ཡུ་ཁུ་རེན་གྱི་ཉམས་མྱོང་ལ་གཞིགས་ནས་ཐའེ་ཝན་གཞུང་མང་གཉིས་ཀས་རང་སྲུང་གི་གྲ་སྒྲིག་ཇི་ལྟར་བྱེད་ཀྱི་ཡོད་མེད་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ཝ་ཤིང་ཊོན་དུ་བཅའ་སྡོད་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་དང་། ད་ག་ནང་བཞིན་ཐའེ་ཝན་ནས་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་དྲུང་ཆེ་བཀྲ་ཤིས་ཚེ་རིང་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་ད་ཚུལ་ཁྲིམས་ལགས། དང་པོ་དེ་ད་སྲིད་འཛིན་ཊམ་གྱི་གཞུང་དེ་གིས་ད་ཡུ་རོབ་དང་ཡུ་ཁུ་རེན་ལ་འཛིན་པའི་སྲིད་ཇུས་དེ་འགྱུར་བ་ཐེབས་ནས་ཅིག་ད་མང་པོ་ཅིག་གིས་ཐའེ་ཝན་ལ་འགྲོ་ལངས་བྱས། ད་ཐའེ་ཝན་ག་འདྲ་ག་བདེ་འཇགས་སྲུང་སྐྱོབ་དེ་ག་འདྲ་འདྲ་ཅིག་བྱེད་ཀྱི་རེད་ཟེར་དེ་འདྲ་གནས་ཚུལ་མང་པོ་ཅིག་ཐོན་ཡོང་གི་འདུག་དེ་ནས་ཨ་རིའི་གཞུང་གིས་ཡུ་ཁུ་རེན་དང་ཡུ་རོབ་ལ་འཛིན་པའི་སྲིད་ཇུས་དེ་འགྱུར་བ་ཐེབས་ནས་ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་ར་འདི་ལ་འགྱུར་བ་ཐེབས་ཀྱི་ཡོད་རེད་ཡོད་མ་རེད། ཉེན་ཁ་ཆེ་རུ་ག་ཚོད་ཙམ་འགྲོ་གི་ཡོད་རེད། ད་ད་ལྟའི་གི་གནས་བབ་ཀྱི་སྒང་ནས་ཨ་མི་རི་ཀས་དེ་སྔོན་ལ་ཡ་སྲིད་འཛིན་ཊམ་དང་སྲིད་འཛིན་ཛེ་ལན་སི་ཀི་དེ་ཡ་ཨ་རིའི་ནང་གི་ཕོ་བྲང་དཀར་པོའི་ནང་ལ་ཡ་བགྲོ་གླེང་གནང་པའི་སྐབས་ལ་ཡ་ད་གྲོས་མོལ་དེ་ཏག་དེ་མ་སོང་ནས་དེ་ཏག་ཏག་མ་འགྲོ་བའི་སྐབས་དང་བསྟུན་བྱས་བྱས་དེའི་གི་རྒྱབ་ལྗོངས་དེ་གཞི་བཞག་བྱས་ཨ་ནི་འཛམ་བུ་གླིང་ག་ས་ག་ལ་ཡ་གླེང་སློང་མང་པོ་ཞིག་བྱུང་སོང་། དེའི་སྒང་ལ་ཡ་གླེང་སློང་ཆེ་ཤོས་བྱེད་ས་ཅིག་དེ་ཐའེ་ཝན་ཆགས་བསྡད་ཤག་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་བྱས་ཐའེ་ཝན་ནང་ལོགས་ཡིན་པ་ཡིན་ན་ད་འདིའི་གི་གྲོས་ཆོད་དེ་ཏག་ཏག་མ་ཕྱིན་པའི་སྒང་ལ་ཡ་ཨ་ནི་སེམས་ཚོར་དྲག་པོ་ཆེན་པོ་སྐྱེས་ཡོང་ནས་འདི་འདྲ་མང་པོ་ཡོང་དུས་ཙམ་པ་ཨ་ནི་ཐའེ་ཝན་ནང་ལ་ཆ་བཞག་པ་ཡིན་ན་ཐའེ་ཝན་གྱི་རྒྱལ་སྲུང་གི་བློན་ཆེན་ལས་ཁུངས་ནས་ཇི་ལྟར་ཨ་ནི་དེའི་སྒང་ལ་ཡ་འདུག་བྱས་སེམས་འཚབ་ཡོང་གི་ཡོད་དུས་ཙམ་པ་དམིགས་བསལ་གྱི་དེའི་སྒང་ལ་ཡ་བགྲོ་གླེང་ཚོགས་འདུ་གི་རྣམ་པ་ཞིག་བསྐོངས་བྱས་འདིའི་སྒང་ལ་ཡ་སྐད་ཆ་བཤད་པ་དེ་འདྲ་བྱུང་ཤག་ད་སྤྱིའི་ཆ་ནས་བཤད་ཡོང་ད་ཨ་རིའི་གི་ལངས་ཕྱོགས་ཀྱི་ལྟ་སྟངས་སྒང་ནས་རྒྱལ་སྲུང་གི་ལྟ་སྟངས་སྒང་ནས་བཤད་པ་ཡིན་པ་ཡིན་ན་ས་གནས་དེ་གཉིས་དེ་ལོགས་ཀ་ཆགས་བསྡད་ཡོད་རེད་པ། གཅིག་དེ་ཨ་ནི་ཡུ་རོབ་དང་ཨ་ནི་ཡུ་རོ་ཨེ་ཤི་ཡ་གི་རྒྱལ་སྲུང་གི་སྡེ་ཚན་འདི་ཆགས་བསྡད་ཡོད་རེད། གཞན་པ་དེ་ཨ་ནི་ཨིན་ཌོ་པེ་སི་ཕིག་ལབ་བྱས་ད་རྒྱ་གར་དང་ང་ཚོ་ཞི་བདེ་རྒྱ་མཚོའི་ཕྱོགས་ཀྱི་བདེ་སྲུང་གི་ལྟ་སྟངས་སྒང་ནས་ཆགས་བསྡད་ཡོད་རེད། ད་ལྟ་འགྲོ་བཞིན་པའི་སྒང་ནས་དམག་འཐབ་བྱེད་བཞིན་པ་འདི་ཡུ་ཀེ་རེན་ཆགས་བསྡད་ཡོད་རེད། བྱས་ཙང་ཡུ་ཀེ་རེན་ལ་ཡ་ཨ་ནི་ཨ་མི་རི་ཀའི་གི་ངོས་ནས་འདས་པའི་ལོ་དེ་གའི་ནང་ལ་ཡ་རྒྱབ་སྐྱོར་ག་ཚོད་བྱས་ཡོད་པ་ཡིན་དེ་ལས་ད་ལྟའི་གི་གནས་བབ་སྒང་ལ་ཡ་ད་ཡང་དེ་ལ་ཡ་ལྟག་ལོག་བརྒྱབ་པའི་བཟོ་འདྲ་ཅིག་ཆགས་ཡོང་དུས་ཙམ་པ་ཨ་ནི་འདི་སེམས་འཚབ་རང་བཞིན་གྱིས་ཨ་ནི་ཐའེ་ཝན་ལ་ཡ་སླེབས་བསྡད་འདྲ་ཆགས་བསྡད་ཡོད་རེད། ད་ཡིན་ནའི་ལས་ད་ལྟའི་གི་གནས་བབ་སྒང་ནས་བཤད་ཡོང་བ་ད་ག་ཨ་ནི་ཐའེ་ཝན་ལ་ཡ་དམག་འདི་འདྲ་ད་ལྟ་བྱུང་ཡོད་མ་རེད་པ། བྱུང་མེད་པ་ཡིན་དུས་ཙམ་པ་ད་མ་འོངས་པ་འདི་འདྲ་བྱུང་བ་ཡིན་ན་ག་འདྲ་བྱེད་ཀྱི་རེད་ཟེར་ཡག་གི་སྒང་ལ་ཚོད་དཔག་བྱེད་ཐུབ་ཡག་དེ་ཕལ་ཆེར་ཧ་ཅང་གི་ཁག་པོ་རེད་བསམ་གྱི་འདུག་ད་དེ་ནས་ཐའེ་ཝན་དང་འབྲེལ་བ་ཡོད་པ་བྱས་ད་དེང་སང་པེ་ཅིན་ན་ཆབ་སྲིད་གྲོས་ཚོགས་དང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དེ་ཚོགས་བཞིན་པ་དེ་རེད། ད་ལོ་རྟག་པར་འདིའི་ཐོག་ཐའེ་ཝན་གྱི་གནད་དོན་དེ་དཔེ་དེ་ན་གལ་ཆེན་པོ་ཅིག་ཁོང་ཚོ་བཤད་ཀྱི་རེད། ད་ལྟ་རྒྱ་ནག་གི་འགོ་ཁྲིད་དེ་ཚོ་ཐའེ་ཝན་གྱི་སྐོར་རྒྱ་ནག་གི་ཚོགས་ཆེན་གཉིས་ཀྱི་ཐོག་ན་ག་རེ་ཟེར་གྱི་འདུག་ད་ངས་འདུག་བྱས་ལྟ་ཡོང་རྒྱུ་འདི་སྒང་ལྟ་དུས་ཙམ་པ་ཚོགས་ཆེན་གཉིས་ཀྱི་སྒང་ལ་ཡ་ཐའེ་ཝན་ད་ནམ་རྒྱུན་ནས་སྐད་བཤད་སྟངས་དེ་གཅིག་པ་གཅིག་རྐྱང་རེད་འདུག་ག་ག་རེ་ལབ་ཡིན་པ་ཡིན་ན་ཐའེ་ཝན་དེ་རྒྱ་ནག་གི་ཆ་ཤས་རེད། རྒྱ་ནག་གི་མཉམ་དུ་ལ་ཡ་ནི་ག་རེ་ལབ་དགོས་རེད། གཅིག་གྱུར་བྱེད་དགོས་རེད་ཟེར་ཡ་དེ་ག་དུས་ནས་བཤད་བསྡད་ཡ་དེ་ཆགས་བསྡད་ཤག་ཨ་ནི་ད་ལན་གྱི་དེའི་ནང་ལ་ཡ་ཨ་ནི་དམིགས་བསལ་གྱི་ཐའེ་ཝན་དང་འབྲེལ་བའི་སྒང་ནས་ཨ་ནི་ད་རྒྱ་ནག་ནང་ལོགས་ཀྱི་ཨ་ནི་རྒྱལ་སྲུང་གི་ཨ་ནི་ད་ལྟའི་འགྲོ་གྲོན་བཏང་ཡ་ཞིག་ཡོད་རེད་པ། དེ་7%ཙམ་གྱི་ཡར་མཐོ་རུ་བཏང་ཡ་ཡིན་པ་དང་། ཨ་ནི་དེ་བས་ཀྱང་ཨ་ནི་རྒྱ་ནག་གི་ད་ལྟའི་གི་ཐའེ་ཝན་འདུག་བྱས་ཚུར་རྒྱ་ནག་གི་མཉམ་དུ་ལ་ཡ་གཅིག་གྱུར་བྱེད་ཡག་གི་འདུན་པ་དེ་ལ་ཡ་འགྱུར་བ་མེད། མུ་མཐུད་བྱས་བྱེད་ཀྱི་རེད། ཡིན་པ་ཡིན་ནའི་ལས་དེ་མ་འདྲ་ཅིག་ད་ལན་འདིའི་ནང་ལ་ཡ་ད་གསར་ཁང་ཁག་ནས་དེ་འདྲའི་འགྲེལ་བརྗོད་བྱེད་ཀྱི་འདུག་སྟེ། འདིའི་ནང་ལབ་ཡ་དེ་ག་རེ་རེད་ལབ་ཡིན་ན་ཨ་ནི་ཐའེ་ཝན་ནང་ཡོད་བཞིན་པའི་རྒྱའི་མི་རིགས་དེ་གས་ལ་ཡ་རྒྱ་རིགས་དེ་གས་ལབ་བཞག་ཡོད་རེད། ད་ཁོ་རང་ཚོས་ཡ་རྒྱ་རིགས་གཅིག་པུ་ཡིན་པ་ཞིག་མངོན་ཡག་གི་ཆེད་དུ་རྒྱ་རིགས་དེ་གས་ཨ་ནི་ང་ཚོའི་ངོས་ནས་ཨ་ནི་ཅིག་འབྲེལ་བ་བྱེད་ཡ་དེ་ཟབ་རུ་གཏང་གི་ཡིན་ཟེར་ཡ་ཞིག་ད་འདི་སྤྱིར་བཏང་ནས་རྒྱ་མི་གི་ད་ལྟའི་རྒྱ་ནག་གཞུང་གི་བྱེད་བབ་སྒང་ནས་ཨ་ནི་ས་ཆ་ལུང་པ་མང་པོའི་ནང་བྱེད་བསྡད་ཡ་དེ་རེད། ད་track to diplomacy ལབ་ནས་ལས་མི་མང་གི་ནང་ལོགས་ལ་ཡ་ཨ་ནི་རིག་གཞུང་དང་དེ་འདྲའི་སྒང་ནས་ཕར་འབྲེལ་བ་བྱེད། ཚོང་འབྲེལ་གྱི་སྒང་ནས་འབྲེལ་བ་བྱེད་བྱས་འདི་འབྲེལ་བ་དེ་ཡར་རྒྱས་གཏང་གི་ཡིན་ཟེར་ཡ་དེ་དེའི་ཐབས་ཇུས་བྱས་བྱས་སྐབས་རེ་ད་དེ་མགོ་སྐོར་ཡོད་པའི་རྣམ་པའི་བཟོ་འདྲ་ཅིག་གི་སྒང་ལ་ཡ་འགྲོ་གི་ཡོད་པ་དེ་འདྲས་མཐོང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་དེ་འདྲས་བྱེད་ཀྱི་ཡིན་ལབ་བྱས་ད་ལྟའི་ཚོགས་ཆེན་དེའི་སྒང་ལ་ཡ་སྐད་ཆ་བཤད་པ་དེ་འདྲས་བྱུང་ཤག་ལགས་སོ། དེ་ནས་བཀྲ་ཤིས་ཚེ་རིང་ལགས། ད་ཁྱེད་རང་ཐའེ་ཝན་ན་ཡོད་པའི་སྐབས་དེ་ཅིག་ཨ་རིའི་གཞུང་གིས་ད་ཡུ་ཁུ་རེན་དང་ཨ་ནི་ཡུ་རོབ་ལ་འཛིན་པའི་སྲིད་བྱུས་དེ་འགྱུར་བ་ཐེབས་འགྲོ་དུས་ཅིག་ཐའེ་ཝན་མི་མང་དང་ས་གནས་ས་ཐོག་གི་མི་མང་དེ་ཚོ་ཅིག་བློ་འཚབ་ག་རེ་ཡོང་གི་འདུག་དེ་ནས་ཐའེ་ཝན་གྱི་གསར་འགྱུར་དང་དེ་འདྲ་ཡི་ནང་ད་ཨ་རིའི་སྲིད་བྱུས་འགྱུར་བ་དེ་འགྲེལ་བརྗོད་འདྲ་མ་སོགས་ག་རེ་ག་རེ་ཡོང་གི་འདུག་རེད། ད་འཛམ་བུ་གླིང་ཡོངས་ལ་ད་ལྟ་མཁྱེན་གྱི་ཡོད་རེད་པས། ཨ་རི་གིས་ད་འཛིན་པའི་སྲིད་བྱུས་དེ་ཐེ་ཝན་དང་ཡུ་ཀེ་རེན་ཙམ་མ་ཡིན་པའི་མང་པོ་ཞིག་སྒང་ལ་ཡང་ད་བསྒྱུར་བཅོས་ཤུགས་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ཡིན་ནའང་ཨ་རི་གི་མི་མང་གི་ངོས་ནས་ཆ་བཞག་ན་ད་ལོ་མང་པོ་ཞིག་གི་སྔོན་ནས་གང་ལྟར་ཅིག་ཨ་རི་ལ་བློས་བཀལ་བསྡད་ཡོད་རེད། འདི་ན་དམིགས་བསལ་གྱི་ཨ་ནི་སྲིད་འཛིན་གོང་མ་གི་སྐབས་སུ་ཡང་ཨ་ནི་དཔེར་ན་ཨ་རི་གི་ད་གྲོས་ཚོགས་ཚོགས་གཙོ་ནན་སི་པེ་ལོ་སི་ཐེ་ཝན་ལ་ཆིབས་བསྒྱུར་བསྐྱངས། དེ་མ་བསྐྱངས་སྔོན་ལ་ཡང་ཨ་ནི་ཅིག་ད་རྒྱ་ནག་གི་སྡིགས་ར་སླེབས་བྱས་ད་ཁོང་ཕེབས་ཐུབ་ཀྱི་ཡོད་ན་མེད་ན་ཕེབས་ཀྱི་ཡོད་ན་མེད་ན་དེ་འདྲའི་གི་གནས་ཚུལ་མང་པོ་བྱུང་། མི་མང་ནང་སེམས་འཚབ་ཞེ་པོ་བྱུང་། མཐའ་མ་དེ་ཨ་ནི་དེ་ཕེབས་ནས་ཐེ་ཝན་ལ་ཐེངས་གཅིག་བཞུགས་དེ་འདྲས་བྱས་ཡོད། དེའི་སྐབས་དེ་བ་ཆ་བཞག་ཡིན་ན་ཐེ་ཝན་གྱི་མི་མང་ཚོ་ལ་ཡང་ཨ་ནི་དངོས་གནས་ད་ལྟ་བར་དུ་ཨ་རི་གི་རྒྱབ་སྐྱོར་མ་འོངས་ཐེ་ཝན་ལ་དཀའ་ངལ་འཕྲད་པའི་སྐབས་དུ་ཨ་རི་གི་རྒྱབ་སྐྱོར་བྱེད་ཀྱི་རེད་ལབ་པ་ཙམ་མ་ཡིན་པའི་ཁ་ཡོད་ལག་ཡོད་ཀྱི་ནང་ལ་ཨ་ནི་ཅིག་མི་མང་ཚོ་ལ་ཡིད་ཆེས་སླེབས་དགོས་ཞིག་བྱུང་ཡོད་རེད། ཡིན་ད་ད་ལྟའི་གི་ཨ་ནི་གཞུང་གསར་པའི་གི་ཕྱག་ལས་གནང་སྟངས་འདི་སྒང་ལ་ཐེ་ཚོམ་ཏོག་ཙམ་ཞིག་སླེབས་ཡོད་རེད། ཡིན་པ་ཡིན་ན་ལས་ད་ལྟ་ཉེ་ཆར་སྤྱི་ཟླ་3་པའི་ཏ་རིག་3་གྱི་ནང་ལ་ཨ་ནི་ད་ལྟ་ཐའེ་ཅི་ཏེན་གྱི་ཁོ་རང་ད་ལྟ་ཤིབས་ཀྱི་ད་ཁོ་རང་གི་ད་ལྟ་གདོང་སེ་ཙང་ཁོ་རང་དབུ་འཛིན་ཁོ་རང་ཡང་ཨ་ནི་ད་ལྟ་ཕོ་བྲང་དཀར་པོ་ནང་བཅར་བའི་སྐབས་དུ་ཨ་ནི་འདི་གི་བཀའ་མོལ་བྱུང་སྟངས་ལ་གཟིགས་ཡོང་ན་ཨ་ནི་ཡང་ཅིག་གང་ལྟར་སྤྱིར་བཏང་ད་ལྟ་ཀྲམ་གྱི་སྲིད་གཞུང་ཨ་ནི་དངོས་གནས་ད་ཀྲམ་མི་གང་ཟག་ཁོ་རང་ཡང་ཨ་ནི་ཚོང་པ་ཞིག་ཡིན་པ་སོང་ཙང་ཨ་ནི་ཡང་ཅིག་ཁེ་ཕན་ཆེ་ཆུང་ལ་བལྟས་བྱས་ཚོང་པའི་རང་གི་ཅིག་གང་ལྟར་ཅིག་བསམ་བློ་བཏང་སྟངས་དང་དེ་འདྲའི་གི་ངོས་ནས་ཡང་བལྟས་ཡོང་དུས་ཨ་ནི་ད་ལྟ་དེ་ད་ལྟའི་གི་ཨ་ནི་ཅིག་ཐེ་ཝན་ནང་ལ་ཡང་ད་ཐོན་གྱི་ཡོད་པའི་གི་ཅིབས་ཀྱི་དེ་གི་ཚོང་ལས་དེ་ཧ་ལས་པ་ཤུགས་ཆེན་པོ་ཡིན་པ། ཨ་ནི་དེ་དེ་ཡང་ད་ཨ་རི་ནང་ལ་ཡང་ཕར་སྤོ་གི་ཡོད་པ་དང་ཨ་རི་ནང་ལ་དེ་ནི་བཙུགས་ཀྱི་ཡོད་པ་དེ་ཨ་རི་ཁོ་རང་ལ་ཡང་འདི་གི་ངོས་ནས་ཁྱད་པར་ཆེན་པོ་བྱུང་གི་ཡོད་པ་སོང་ཙང་འདི་འདྲ་ལ་བལྟས་བྱས་ཡང་ཅིག་ཨ་རི་གིས་ཐེ་ཝན་ལ་ཡང་འཛིན་པའི་སྲིད་བྱུས་དང་མ་འོངས་ཐེ་ཝན་ལ་དཀའ་ངལ་འཕྲད་པའི་སྐབས་དུ་ཡང་ཨ་རི་གི་རྒྱབ་སྐྱོར་འདི་མུ་མཐུད་ནས་གནས་ཀྱི་རེད་བསམ་བྱས་མི་མང་མང་པོ་ཅིག་གི་སེམས་པ་ལ་འདི་འདྲ་ཞིག་འདུག་ལ། ལགས་སོ། ད་དེ་ནས་ཅིག་ད་ལྟ་ཚུལ་ཁྲིམས་ངས་དྲིས་པ་ནང་བཞིན་ཅིག་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཆབ་སྲིད་གྲོས་ཚོགས་ཚོགས་འདུ་འདི་ཚོགས་བསྡད་ཡོད་རེད། དེ་དཔེ་དེ་ད་དམིགས་བསལ་ཐེ་ཝན་གྱི་དེ་ལ་དོ་སྣང་བྱེད་ཀྱི་ཅིག་གཞན་པ་སུ་གང་གིས་བྱེད་ཀྱི་མ་རེད་བསམ་གྱི་འདུག་ཚོགས་ཆེན་གཉིས་ཀྱི་ཐོག་ན་རྒྱ་ནག་གི་འགོ་ཁྲིད་ཚོ་ཅིག་ཐེ་ཝན་གྱི་གནད་དོན་གླེང་གི་ཡོད་པ་འདི་ཐེ་ཝན་གྱི་ངོས་ནས་དོ་སྣང་ག་ཚོད་ཞིག་བྱེད་ཀྱི་འདུག་རྒྱ་ནག་གི་འགོ་ཁྲིད་ཚོ་གཏམ་བཤད་དེ་ཚོ་ཅིག་ཐེ་ཝན་ལ་དངོས་གནས་ཉེན་ཁ་ག་ཚོད་ཡོང་གི་འདུག་ཟེར། ཐེ་ཝན་གྱི་སྤྱི་ཚོགས་ནང་ན་དེ་གླེང་སློང་ག་རེ་ཡོང་གི་འདུག་རེད། ད་སྤྱི་བཏང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཐེ་ཝན་ལ་ཡང་སྡིགས་ར་བསྐུལ་དེ་ལ་སྤྱི་ལོ་1996་ནས་ཨ་ནི་དངོས་གནས་འགོ་བཙུགས་བྱས་ད་ལྟ་བར་དུ་ད་སྡིགས་ར་འདྲ་མི་འདྲ་བསྐུལ་བསྡད་ཀྱི་ཡོད་རེད། མི་མང་ཚོ་ཡིན་ན་ཡང་ད་གང་ལྟར་འདི་ནང་ལ་ཡང་ཅིག་གང་ལྟར་ག་དུས་ཡིན་ན་སྡིགས་ར་འདི་སླེབས་སླེབས་ཉིད་ཀྱི་ཁ་ཡོད་ལག་ཡོད་ནང་ལ་ད་ལྟ་བར་དུ་ཡང་རྒྱ་ནག་གིས་ཅིག་དམག་འཛིང་མ་ཐུབ་པ་མ་རེད་དེ། ཡིན་ན་གནས་ཚུལ་མང་པོ་ཅིག་ལ་བལྟས་བྱས་ཅིག་དམག་འཛིང་པ་ཡིན་ན་ཅིག་ཕན་ཚུན་གཉིས་ཆར་ལ་ཁྱད་པར་མེད་པ་དང་ཁེ་ཕན་མེད་པ་དང་དེ་གསལ་པོ་ཅིག་ཧ་གོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་འདི་སྐབས་འདི་བ་ཆ་བཞག་ན་ཐེ་ཝན་མི་མང་དང་ད་གང་ལྟར་ཚང་མ་ལོ་འདི་གའི་གི་སེམས་འཚབ་དེ་མི་འདུག་འཛམ་བུ་གླིང་ཡོངས་ཀྱི་ཅིག་གསར་འགྱུར་བརྒྱུད་ལམ་ནང་ལ་གོ་བསྡད་ལ་སོགས་པ་དང་ཕྱི་ལོགས་ཀྱི་མི་མང་གིས་ཐེ་ཝན་ལ་ཅིག་དངངས་སྐྲག་དང་སེམས་ཁྲལ་གནང་དེ་ནང་བཞིན་གྱི་ཐེ་ཝན་ནང་གི་མི་མང་ཚོ་ལ་རྩ་བ་རང་མི་འདུག་སྟེ། ཡིན་པ་ཡིན་ནའི་ལས་ད་ད་ལྟའི་གི་ཅིག་ཐེ་ཝན་གྱི་གཞུང་འགྱུར་བ་འགྲོ་རེད། ཐེ་ཝན་གྱི་ཡ་ཆབ་སྲིད་ཀྱི་མི་སྣ་ཚོ་ཡིན་ན་དཔེར་ན་སྔོན་མ་ཆ་བཞག་ན་དམངས་གཙོ་ཡར་ཐོན་ཚོགས་པ་གི་གྲོས་ཚོགས་འཐུས་མི་ཟིན་བསྡད་ཡོད་རེད། ད་ག་ནང་བཞིན་ད་ལྟའི་ཆ་བཞག་ན་ཨ་ནི་ཡང་ཅིག་གྲོས་ཚོགས་ཀྱི་ནང་ལ་ཡ་ཅིག་ད་ཤུགས་ཆེ་ཡ་ཅིག་ཨ་ནི་གང་ལྟར་གོ་མིན་ཏང་གི་གཞུང་དང་ཨ་ནི་ཅིག་ཐེ་ཝན་མི་མང་གི་གཞུང་བྱས། ཨ་ནི་ད་ག་ནང་བཞིན་གྱི་ཡང་ཅིག་གང་ལྟར་ཤུགས་ཆེ་ཁོང་ཚོ་ཟིན་བསྡད་ཡོད་དུས་དེ་འདྲའི་གི་ཆབ་སྲིད་ཀྱི་ཅིག་གང་ལྟར་ཅིག་འཐུས་མི་རྣམ་པ་ཚོ་གིས་ཡང་རྒྱ་ནག་ལ་ཐད་ཀར་འབྲེལ་བ་བྱས་བྱས་རྒྱ་གར་རྒྱ་ནག་གིས་ཡིན་ན་ཡང་ཁོང་ཚོ་བེད་སྤྱོད་བྱས་བྱས་ནང་ལ་ཡང་ད་དཀའ་ངལ་མང་པོ་ཞིག་བཟོ་ཡོང་དུས་འདི་འདྲའི་གནས་ཚུལ་ལ་བལྟས་ཡོང་དུས་ཕལ་ཆེར་ད་ཅིག་དམག་རང་མ་འཛིང་པ་ཡིན་ནའི་རྒྱ་ནག་གིས་དཔལ་འབྱོར་བེད་སྤྱོད་བྱས་བྱས་ཐེ་ཝན་གྱི་མི་སྣ་ཚོ་གནད་ཡོད་མི་སྣ་དེ་ཚོ་དང་ད་ག་ནང་བཞིན་གྱི་ད་གང་ལྟར་ས་གནས་ཁག་གི་སྤྱི་ཁྱབ་རེད། ད་ག་ནང་བཞིན་གྱི་ད་ཅིག་དམག་དཔོན་ད་ལྟའི་ལས་ཐོག་གི་དམག་དཔོན་ཡིན་ན་རེད། ད་ལྟ་དམག་དཔོན་རྙིང་པ་ཡིན་ན་རེད། དེ་འདྲ་མང་པོ་ཅིག་ལ་ཡང་དངུལ་གྱིས་ཨ་ནི་བེད་སྤྱོད་བྱས་བྱས་ཨ་ནི་ནང་ལ་དཀའ་ངལ་བཟོས་ནས་ནང་ལ་ཡང་ནང་འཁྲུག་ཤོར་ལ་སོགས་པ་དང་དེ་འདྲའི་གི་ཉེན་ཁ་ཤུགས་ཆེན་པོ་ཅིག་ད་ལྟ་བཟོས་བསྡད་ཀྱི་ཡོད་རེད། ལགས་སོ། ད་དེ་ནས་ཚུལ་ཁྲིམས་ལགས། ད་ཡང་ཌོ་ནལ་ཁྲམ་གྱི་གཞུང་དེ་གི་མི་ཡུ་ཁུ་རེན་དུ་དེ་འགྱུར་བ་ཅིག་བཏང་བ་ན་ཡང་ཐེ་ཝན་ལ་འཛིན་པའི་དེ་འགྱུར་བ་ཆེན་པོ་ཅིག་ཡོངས་གྲགས་མེད་པ་བཏང་སོང་བ། སྔོན་མ་ཡིན་ན་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲ་རྒྱ་གི་ནང་ཐེ་ཝན་རང་བཙན་རྒྱབ་སྐྱོར་མེད་ཟེར་ཡི་གེ་དེ་དཔེ་དེ་གསལ་བོ་ཅིག་འཁོད་ཡོད་རེད། རྒྱ་ནག་ཟེར་ཡ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དེ་ཟེར་འདུག་སེ་བྲིས་ཡོད་རེད། ཡིན་ན་ད་ཉེ་ཆར་ཨ་རིའི་ཕྱི་སྲིད་ལྷན་ཁང་གི་ནི་དྲ་རྒྱ་གི་ངོས་ནས་ནི་ཐེ་ཝན་རྒྱབ་སྐྱོར་མེད་ཟེར་ཡི་གེ་དེ་བསུབ་བཞག་འདུག་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་བསྡུས་བྱས་པའི་དེ་རྒྱ་ནག་གཅིག་པུ་ཟེར་བཞག་ཟེར། དེ་ཚོའི་ཕྱོགས་ནས་ཡང་ཁྲམ་གི་སྲིད་གཞུང་གི་ཅིག་ཐེ་ཝན་ལ་རྒྱབ་སྐྱོར་བྱས་ཏེ་ཤུགས་ཆེ་རུ་འགྲོ་གི་ཡོད་ཅིག་མཚོན་གི་ཡོད་ན་མེད་ན་དེ་ཉམས་ཞིབ་པ་དེ་ཚོ་ཅིག་ག་རེ་ག་རེ་ཟེར་གི་འདུག་འདི་འདུག་བཤད་ཕ་དེ་ད་ལྟ་ཕྱི་སྲིད་ལས་ཁུངས་ནང་ལ་ཡ་ད་ཐེ་ཝན་རེད། ཨ་ནི་རྒྱ་ནག་སྒང་ལ་ཡ་བེད་སྤྱོད་ཚིག་བེད་སྤྱོད་ཚིག་སྦྱོར་བེད་སྤྱོད་བྱེད་སྟངས་སྒང་ནས་དེ་འདྲའི་མཐོང་བསྡད་པ་དེ་ད་ལྟ་འདུག་བྱས་འགྲེལ་བརྗོད་བྱེད་ནས་དེ་འདྲ་སླེབས་ཡོང་གི་འདུག་ག། དེ་ཡིན་དུས་ཙམ་པ་ད་ལྟའི་ཆ་ནས་བཤད་པ་ཡིན་ན་ཨ་ནི་རྒྱ་ནག་གིས་ཨ་མི་རི་ཀའི་ནམ་རྒྱུན་ནས་ལངས་ཕྱོགས་ཟིན་བསྡད་ཡ་དེ་ཨ་ནི་One China Policy ཟེར་ཡ་དེ་ལས་དེའི་ནང་ནས་མེད་པ་དེ་འདྲ་བྱས་བཟོས་བཞག་ཟེར་ཡ་དེ་འདྲ། རྒྱ་ནག་གཅིག་གི་སྲིད་བྱུས་ཟེར་ཡ་དེ་དེའི་ནང་ལ་མི་འདུག་ཟེར་ཡ་དེ་འདྲ་སྐད་ཆ་འདྲ་དོན་ལས་སོང་བ། དེ་ཡིན་དུས་ཙམ་པ་ད་དེ་གས་བལྟས་ཡོང་དུས་ཙམ་པ་ཡང་ཧོབ་གཏུག་བཤེར་བལྟས་ཡོང་བ་ཡིན་ན་ཨ་མི་རི་ཀས་ཐའེ་ཝན་ལ་ཡ་གཅིག་རྒྱབ་སྐྱོར་བྱེད་ཀྱི་མེད་འགྲོ་བསམ་ཡ། རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་མེད་འགྲོ་བསམ་ཡ་དེ་འདྲས་ཀྱི་དགོངས་པ་དེ་འདྲས་སླེབས་མ་སླེབས་དེ་འདྲས་མ་རེད་བསམ་གྱི་འདུག་ཡིན་ནའི་ཡང་ད་ལྟའི་གི་གནས་བབ་སྐད་བཤད་ཡོང་བ་དང་འཛམ་བུ་གླིང་གི་ཁྱོན་ཡོངས་ཀྱི་ད་ལྟའི་ཆབ་སྲིད་ཀྱི་འགྱུར་འགྲོས་འདྲ་བོ་དེ་མགྱོགས་པོ་ཞེ་པོ་ལས་མྱུར་པོ་ཞེ་པོ་ཅིག་ལ་ཡ་འགྲོ་ཡ་དེ་འདྲ་ཞིག་འདུག་བ། གལ་སྲིད་ད་གལ་སྲིད་བ་ལ་ཡ་བཀའ་མོལ་བཤད་ཡ་གི་གནད་དོན་ཡིན་པ་ཡིན་ནའི་ལས་ཉིན་མོ་གཅིག་གཉིས་ནང་འགྱུར་བ་འགྲོ་ཡ་དེ་འདྲ་ཆགས་དུས་ཙམ་པ་ད་ལྟའི་ཆ་ལ་ཡ་ཨ་ནི་ཨ་རིའི་འཛིན་སྐྱོང་གསར་པའི་གི་སྲིད་བྱུས་སྒང་ལ་ཡ་ཨ་ནི་ཐའེ་ཝན་ལ་ཡ་དེ་འདྲ་བྱེད་ཀྱི་རེད་བསམ་ཡ་དེ་འདྲ་ད་ལྟ་བཤད་ཚོད་ཁག་པོ་རེད་བསམ་གྱི་འདུག་ཡིན་ནའི་ལས་ད་ལྟ་གང་ལྟར་དེང་གི་དེ་བཀྲ་ཤིས་ཚེ་རིང་ལགས་ཀྱིས་གོང་ནས་ཞུས་པ་ནང་བཞིན་བྱས་རྗེས་ཚོང་འབྲེལ་གྱི་སྒང་ནས་འབྲེལ་བ་ཡོང་གི་ཡོད་པ། ད་ག་ནང་བཞིན་པའི་ཨ་ནི་རྒྱལ་སྲུང་གི་ད་ལྟ་བློན་ཆེན་གཞོན་པ་ལ་བཀུར་བ་རྒྱལ་སྲུང་གི་བློན་ཆེན་གཞོན་པའི་དེ་སྔའི་གི་ད་གྲོས་ཚོགས་ནང་ལ་ཡ་བཀའ་མོལ་གནང་པའི་སྐབས་ཡིན་པ་ཡིན་ནའི་ལས་ཨ་ནི་ཐའེ་ཝན་གྱི་སྒང་ནས་དེ་ག་རེ་ལབ་དགོས། བདེ་སྲུང་དང་རྒྱལ་སྲུང་གི་འགྲོ་གྲོན་དེ་འདྲས་ཡར་སྤར་དགོས་འདུག་ཟེར་ཡ་དེ་འདྲའི་སྒང་ནས་བལྟས་ཡོང་དུས་ཙམ་པ་གང་ལྟར་འབྲེལ་བ་མུ་མཐུད་བྱས་ཡོང་གི་ཡོད་པ། སྐད་ཆ་མུ་མཐུད་བྱས་ཡོང་གི་ཡོད་པ་དེའི་གནས་བབ་དེ་མཐོང་ཡོང་གི་འདུག། བཀྲ་ཤིས་ཚེ་རིང་ལགས། ད་ཅིག་ཡུ་ཁུ་རེན་ལ་དམག་མ་བརྒྱབ་གོང་བ་ཅིག་ད་འཛམ་གླིང་གི་ག་ས་ཅི་ནས་ག་ས་ག་ད་ག་རེ་ཟེར་གྱི་ཡོད་རེད་ན། ད་དམག་འཁྲུག་ལངས་ས་དེ་ཐའེ་ཝན་མཚོ་འགག་རེད་ཟེར་གྱི་ཡོད་རེད། ཡིན་ན་ད་ཡུ་ཁུ་རེན་གྱི་དམག་ལངས་བྱས་ནས་ཅིག་དམག་འཁྲུག་ལངས་ས་དེ་རྦད་དེ་འགྱུར་བ་ཕྱིན་བྱས་དེ་འདྲ་བྱུང་ཡོད་རེད། ད་ཡུ་ཁུ་རེན་ལ་དམག་འཁྲུག་ལངས་ནས་ལོ་གསུམ་གྱི་རིང་དེ་ཐའེ་ཝན་ལ་ཉམས་མྱོང་ག་ཚོད་ཐོབ་ཡོད་རེད། ཐའེ་ཝན་མི་མང་གིས་ཡུ་ཁུ་རེན་ལ་མིག་དཔེ་བལྟས་ནས་ཅིག་གྲ་སྒྲིག་ར་མ་སོང་ན་རང་སོང་གི་དེ་ག་རེ་ག་རེ་བྱེད་ཀྱི་འདུག། ལགས་སོ། ཐོག་མ་དེ་ད་ལྟ་ལོ་གསུམ་གྱི་སྔོན་གྱི་ད་གསུང་བསྡད་པའི་སྐབས་སུ་ཆ་བཞག་ན་ཐའེ་ཝན་གྱི་ནང་ལ་ཡ་ཨ་ནི་ཚོང་པ་ཆེན་པོ་གཅིག་གིས་ཁོ་རང་གི་དངུལ་བི་ལི་ཡོན་མང་པོ་ཅིག་ཡ་མི་མང་ལ་སྤྲད་བྱས། ཨ་ནི་འདི་དངུལ་འདི་གི་བེད་སྤྱོད་བྱས་ནས་ཨ་ནི་དང་པོ་དེ་ཐའེ་ཝན་ནང་ལ་ཡོད་པའི་ཐའེ་ཝན་མི་མང་ཚོ་ལ་ཨ་ནི་ཅིག་དམག་སླེབས་པའི་སྐབས་སུ་སློབ་སྦྱོང་འདི་ཉམས་མྱོང་འདི་དགོས་ཡ་ཧ་ཅང་གལ་ཆེན་པོ་རེད། འདི་སོང་ཙང་ཨ་ནི་ཁོའི་གི་དཔལ་འབྱོར་འདི་ད་ག་རང་ག་ལ་བེད་སྤྱོད་བཏང་བྱས། དང་པོ་ཐའེ་ཝན་ནང་ཡོད་པའི་མི་མང་ཚོ་ལ་དམག་སླེབས་པའི་སྐབས་ཀྱི་དུས་ཚོད་དེ་ལ་ཨ་ནི་སོ་སོ་ཧྲ་ཐག་ཐག་སྲུང་སྐྱོབ་བྱེད་ཐུབ་ཡས་དང་། ཨ་ནི་ཕར་ཕྱོགས་ཕྱོགས་ལ་ཡ་ཨ་ནི་བས་ཅིག་སྲུང་སྐྱོབ་བྱེད་ཐུབ་ཡས་ཀྱི་ཨ་ནི་སློབ་སྦྱོང་སྤྲད་དགོས་འདུག་ཞུས་བྱས། དེ་འདྲས་ཀྱི་ད་སློབ་སྦྱོང་དང་ཟབ་སྦྱོང་རེད། དེ་འདྲས་དཔེ་མ་སྲིད་མང་པོ་གནང་སོང་། དེ་ལ་དེའི་གྲས་དེ་སྔོན་མ་ཡུ་ཁུ་རེན་གྱི་དཀའ་ངལ་དེ་མ་བྱུང་སྔོན་ལ་རྒྱ་ནག་གི་སྡིགས་ར་དེ་འདྲས་མང་པོ་སླེབས་བསྡད་ཀྱི་ཡོད་རེད་དེ། དེ་འདྲས་ཀྱི་ཅིག་ཟབ་སྦྱོང་དང་དེ་འདྲས་གནང་གི་ཡོད་མ་རེད། ད་འདི་ཚང་མ་ཨ་ནི་དངོས་གནས་ཡུ་ཁུ་རེན་གྱི་དཀའ་ངལ་དེ་བྱུང་ཚར་བའི་མཇུག་དེ་ཨ་ནི་དེ་ཐེ་ཝན་གྱི་ཨ་ད་ཅིག་མ་འོངས་དམག་སླེབས་པ་ཡིན་ན་དེ་གི་ཆེད་དུ་ཡང་གྲ་སྒྲིག་དང་ཉམས་མྱོང་བསགས་ཡའི་ཆེད་དུ་དེ་ཅིག་གསལ་བོ་ཅིག་རེད་བསམ་གྱི་འདུག་གཉིས་པ་དེ་ད་ལྟ་ཡུ་ཁུ་རེན་དེ་ཐོག་མར་ཅིག་ར་ཤི་ཡ་གི་དེ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ནང་ལ་ཡ་ཅིག་དེ་འདྲ་ཟེར་ནས་ད་ཅིག་ཏག་ཏག་བཟོ་ཡས་དང་དེ་འདྲའི་བཀའ་མོལ་བྱུང་ཡོད་རེད། ཡིན་པ་ཡིན་ནའི་ལས་ད་ལྟ་ཞིག་ད་ལྟ་བར་དུ་དེ་འདྲ་ཟེར་ནས་བརླག་ཁ་ཡོད་མ་རེད། དེ་བཞིན་དུ་དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་འཛམ་བུ་གླིང་མང་པོ་ཅིག་གིས་ཨ་ནི་ཅིག་ཡུ་ཁུ་རེན་ལ་རྒྱབ་སྐྱོར་གནང་སྟངས་དང་དེ་འདྲ་ལ་བལྟས་ཡོང་དུས་ཨ་ནི་ཐེ་ཝན་གྱི་ཨ་ནི་ཅིག་ཡང་འཛམ་བུ་གླིང་མང་པོ་ཅིག་ལ་ཡ་ད་རྒྱལ་ཁབ་ཁྱིམ་མཚེས་རྒྱལ་ཁབ་རེད། ད་དེ་མིན་གྱི་ཡ་ད་ཡུ་རོབ་རེད། ཅིག་མང་པོ་ཅིག་ལ་ཡ་མུ་མཐུད་ནས་ཁོ་རང་ཚོ་ཡ་ཅིག་སྔོན་མ་དང་མ་འདྲ་བ་གི་ཨ་ནི་ཡ་ཅིག་འབྲེལ་བ་གནང་ཡ་ལ་སོགས་པ་དང་དེ་ཚོ་ཚང་མའི་གི་སློབ་སྦྱོང་ལས་དང་གཟབ་གཟབ་བྱེད་དགོས་པ་དང་དེ་ཚང་མ་ཡུ་ཁུ་རེན་གྱི་དམག་དེ་བྱུང་རྗེས་ཨ་ནི་ཁོང་ཚོ་ལ་ད་ག་འདྲ་སློབ་སྟོན་ལས་ཅིག་དེ་འདྲ་ཞིག་ལས་རེད་ལ། རེད། དེ་ནས་ཚུལ་ཁྲིམས་ལགས། ད་རྣམ་པ་གཉིས་ཆ་གི་དེ་ཅིག་ཊམ་གི་སྲིད་གཞུང་གི་དེ་བསམ་བློ་བཏང་སྟངས་དེ་ཚོང་གི་བསམ་བློ་དེ་རེད་ཟེར། ཅིག་ཕ་རོལ་པོས་རོགས་པ་བྱས་ན་ང་ཁེ་བཟང་ག་རེ་འདུག་ཟེར་ཏེ་དེ་བརྩི་གི་འདུག་ཟེར། ད་ཁྱེད་རང་གཉིས་དེ་གསུང་གི་འདུག་དཔེ་དེ་ཡོངས་གྲགས་ཀྱི་གསར་འགྱུར་ནང་དེ་ཐོན་གི་ཡོད་རེད། ད་དངོས་གནས་དྲང་གནས་ཐའེ་ཝན་ཟེར་ཡ་དེ་ཨ་རིའི་ཁེ་ཕན་ན་གནད་འགག་ཆེ་ཆུང་ག་ཚོད་ཟེར་རེད། ཡུ་ཁུ་རེན་དང་ལྷག་པའི་ཨ་ནི་ཐའེ་ཝན་དང་ཨ་རིའི་བདེ་འཇགས་སྲུང་སྐྱོབ་ར་དེ་གནད་འགག་ཆེ་རེད། གནད་འགག་ཆེ་ཡོད་རེད། ད་ཆེ་ན་དེ་ཆེ་ས་དེ་ཚོ་ག་ནས་ཡོང་གི་ཡོད་རེད། དེ་ད་ལྟའི་གནས་བབ་སྒང་ནས་བཤད་ཡོང་བ་ད་ག་ད་ཡུ་ཁུ་རེན་དང་ད་གིན་ངས་ཞུས་པ་ནང་བཞིན་བྱས་རྒྱལ་སྲུང་གི་ད་ལྟ་སྡེ་ཚན་དབྱེ་བ་ཕྱེ་སྟངས་སྒང་ནས་ད་ལྟ་དམག་འགྲོ་བཞིན་པ་དེ་ཡུ་ཁུ་རེན་ནང་ལོགས་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ནའི་ལས་ཡང་སྤྱི་ཡོངས་ཀྱི་གནས་བབ་སྒང་ནས་བལྟས་ཡོང་བ་ད་ཐའེ་ཝན་དེ་ཧ་ཅང་གི་གལ་ཆེན་པོ་ཆགས་དགོས་ཡ་རྒྱུ་མཚན་དེ་ཨ་ནི་ཐའེ་ཝན་དེའི་ནང་ལ་ཡ་ད་ལྟ་རྙིང་དེབ་ཀྱི་བཟོ་གྲྭ་ལབ་ནས་མི་འདུག་ད་འཛམ་བུ་གླིང་གི་བརྒྱ་ཆ་མང་ཤོས་ཀྱི་ལྟེ་གནས་དེ་ཆགས་བསྡད་ཡོད་རེད་པ། དེ་ Semiconductor Semiconductor ཟེར་ད་ Chips ཟེར་དེ། Chips ཟེར་རྙིང་དེབ་ལབ་ནས་ད་དེ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ཙམ་པ་དེ་ད་ལྟའི་གི་འཕྲུལ་ལས་ཀྱི་རིག་པ་འདྲ་བོ་དེ་ཡག་ཤོས་དེ་ཐའེ་ཝན་ལ་ཡོད་པ་ད་ག་ཤུ་མི་ཡིན་ནའི་ལས་ཚང་མས་ལས་ངོས་འཛིན་བྱས་བསྡད་ཡ་དེ་ཆགས་བསྡད་ཡོད་རེད། ད་དེ་ད་ད་ལྟ་དམག་ཆས་ཀྱི་འཕྲུལ་ལས་དེ་འདྲའི་ནང་ཡིན་པ་ཡིན་ནའི་རེད། སྤྱིར་བཏང་གི་ང་ཚོའི་ནམ་རྒྱུན་གྱི་འཚོ་བའི་ནང་ཡོད་བཞག་པའི་དེང་སང་གི་ད་གློག་ཀླད་གལ་ཆེན་པོ་དེ་འདྲའི་ནང་ཡིན་པ་ཡིན་ནའི་རེད། དེ་གས་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་ཨ་མི་རི་ཀའི་ནང་ལ་ཡ་གཅིག་དེ་ལ་ཡ་ འབྲེལ་བ་ཡག་པོ་ཅིག་ཡོང་ཐུབ་དང་མ་ཐུབ་ལ་མུ་མཐུད་ད་མ་འོངས་པ་ཡང་ག་རེ་སྲིད་ཇུས་ཐབས་ཇུས་འཛིན་སྟངས་ཀྱི་སྒང་ནས་ཅིག་བརྟན་པོ་ཞིག་ཡོང་ཐུབ་དང་མ་ཐུབ་ཟེར་ཡ་དེ་ཐའེ་ཝན་འདི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། གཉིས་པ་དེ་གཅིག་ནས་ཨ་ནི་རྒྱ་ནག་ལ་ཡ་ད་རྒྱ་ནག་དེ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་རེད། ཨ་ནི་ཆབ་སྲིད་ཚོགས་པ་ཚང་མས་ཀྱི་ངོས་ནས་ཨ་ནི་རྒྱ་ནག་དེ་ཨ་ནི་མ་འོངས་པ་ལ་ཡ་ཨ་མི་རི་ཀའི་གི་འགྲན་རྩོད་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད་ཟེར་ཡ་དེ་ད་ཚང་མས་ལ་གཅིག་མཐུན་སྒང་ནས་བསམ་བློ་ཡོད་བསྡད་པ་དེ་འདྲས་ཆགས་བསྡད་ཡོད་རེད། ད་རྒྱ་ནག་ལ་ཡ་ཅིག་ཁ་གཏད་བཅག་ཟེར་ནས་མི་འདུག་ཁ་གཏད་བཅག་ཡ་ད་ཐའེ་ཝན་དེ་རྒྱ་ནག་འོག་ལ་ཤོར་བཞག་པ་ཡིན་པ་ཡིན་ན་ཡང་ཨ་མི་རི་ཀའི་ཐབས་ཇུས་སྒྲིག་སྟངས་ཀྱི་ངོས་ནས་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་པ་དང་དཔལ་འབྱོར་དང་ཚང་མའི་ངོས་ནས་དཔལ་འབྱོར་གང་ལྟར་དཀའ་ལས་ཁག་པོ་ཞིག་ཆགས་ཡོད་པ་དེ་འདྲ་ཡིན་དུས་ཙམ་པ་ད་ཡང་ཅིག་འདྲ་བོ་ཞིག་བཀྱག་ཡོང་པ་ཡིན་པ་ཡིན་ན་ངས་བྱས་པ་ཡིན་པ་ཡིན་ན་ད་ཐའེ་ཝན་དེ་དེ་གལ་ཆེ་མེད་འགྲོ་བསམ་གྱི་འདུག་རེད། དེ་ནས་བཀྲ་ཤིས་ཚེ་རིང་ལགས། ད་གོང་དེ་ཁྱེད་རང་གིས་དེ་ད་ཐའེ་ཝན་གྱི་རྒྱ་ནག་གི་དཔེ་དེ་དམག་མ་རྒྱག་པ་བྱས་ཐའེ་ཝན་གྱི་དམག་དཔོན་འདྲ་དེ་འདྲ་ད་ཅིག་འགོ་ཁྲིད་དང་མི་མང་ཚོང་པ་དེ་ཚོ་བཀུག་ནས་ཨ་ནི་དཔེ་དེ་ནང་རུལ་བཅུག་ཡ་དེ་འདྲ་གི་ཉེན་ཁ་འདུག་ཟེར་དེ་འདྲ་གསུང་གི་འདུག་དེ་གསར་འགྱུར་ནང་མང་པོ་ཐོན་གི་འདུག་ལྷག་པར་དུ་ཐའེ་ཝན་གྱི་དམག་དཔོན་ཟུར་པ་གསང་བའི་ལས་ཁུངས་ཀྱི་འགོ་ཁྲིད་དང་ལས་བྱེད་པ་ཟུར་པ་དེ་ནས། ད་དམིགས་བསལ་ཐའེ་ཝན་གྱི་ས་གནས་རིམ་པའི་འགོ་ཁྲིད་དེ་ཚོ་རྒྱ་ནག་གིས་གདན་འདྲེན་ཞུས་ནས་དེ་ད་ནང་རུལ་བཅུག་ནས་ཨ་ནི་དེ་གི་འཆར་གཞི་དེ་རྒྱ་ནག་གིས་དཔེ་དེ་ལག་ལེན་བསྟར་གི་འདུག་གསར་འགྱུར་ནང་ཐོན་གི་འདུག་ད་ཁྱེད་རང་ཐའེ་ཝན་ནས་བལྟས་ཡོང་པ་ཡིན་ན་ཐའེ་ཝན་གྱི་གསར་འགྱུར་འདྲ་དེ་འདྲ་ན་ཅིག་དམག་དཔོན་དེ་ཚོ་རུལ་བ་དང་གསང་བའི་ལས་ཁུངས་ཀྱི་མི་རུལ་བ་དེ་ནས་ས་གནས་འགོ་ཁྲིད་རུལ་བ་དེ་ཚོ་ཐའེ་ཝན་གྱི་ནང་ན་རྒྱ་ཆེ་ཆུང་ར་མང་ཉུང་ག་ཚོད་ཟེར་ཡོད་རེད། རེད། ད་དེ་ནི་ལོ་2021གི་ཁོ་ཚོ་གི་ཅིག་ཐོ་ཅིག་བཏོན་བཞག་རྒྱུ་ཞིག་ནང་ལ་ཆ་བཞག་གི་ན་ལོ་2021གི་ལོ་འདི་ལ་ཆ་བཞག་གི་ན་ཨ་ནི་མི་སྣ་16ཅིག་བྱུང་བཞག་དེ་ད་གང་ལྟར་ཁྲིམས་རང་ལ་བཀལ་བྱས་ཁོ་ཚོ་ད་ལྟ་ཅིག་ཁྲིམས་རང་ནས་ནག་སྐྱེལ་བྱས་བྱས་ཁོ་རང་ཚོ་རྒྱ་ནག་གི་ཨ་ནི་ཅིག་རྒྱུག་ཁྱི་བྱས་བྱས་རྒྱ་ནག་གི་དངུལ་ལེན་བྱས་ཨ་ནི་ཐེ་ཝན་གྱི་ཆེད་དུ་ཨ་ནི་གནོད་སྐྱོན་བྱེད་ཀྱི་ཡོད་པ་ཁས་ལེན་མཁན་གྱི་མི་16རེད། ཨ་ནི་ལོ་2022ནང་ཆ་བཞག་ན་ད་ནད་ཡམས་ཀྱི་རྐྱེན་གྱིས་རེད། ཡིན་ནའི་མི་10ཅིག་དེ་འདྲ་ཞིག་ཡ་གཞུང་རང་གིས་ཁོ་ཐོ་བཏོན་ཡོད་རེད། ལོ་2023གྱི་ནང་ལ་མི་48། ད་ལོ་2024གྱི་ནང་ཆ་བཞག་ན་མི་ས་64ཐམ་པ་ཨ་ནི་རྒྱ་ནག་གི་དངུལ་སྤྲད་བྱས་དེའི་མི་སྣ་ཚོ་ཡིན་ན་མི་ད་ག་ཕལ་བ་ཡིན་དེ་མིན་པ། དེ་མིན་ན་ཅིག་དམག་དཔོན་ཟུར་པ་རེད། དེ་མིན་ན་ཡང་ཅིག་གང་ལྟར་ས་གནས་ཁག་གི་འགོ་འཛིན་རེད། འོ་ད་དེ་འོ་དེ་རེད་ལ་འདི་ན་ཉེ་ཆར་ད་ལྟ་སྤྱི་ཟླ་3པའི་ཏ་རིག་7གྱི་ནང་ལ་ཡང་ཨ་ནི་མི་སྣ་གཉིས་ཟིན་ཡོད་རེད། ཁོ་རང་གཉིས་ཆ་བཞག་གི་ན་སྤྱིར་ན་གནམ་དམག་གི་ཨ་ནི་ད་ཅིག་དཔོན་པོ་ཆེན་པོ་གཉིས་ཡིན་པ་ལ་དེ་མ་ཚད་པའི་ཨ་ནི་རྒྱ་ནག་གི་མཉམ་དུ་གན་རྒྱ་བཞག་བྱས་མ་འོངས་རྒྱ་ནག་གིས་ཐེ་ཝན་ལ་དམག་འཛིང་པ་ཡིན་ན། ཨ་ནི་འདི་གནམ་དམག་གི་ངོས་ནས་ཨ་ནི་ཐེ་ཝན་ལ་རྒྱ་ནག་གིས་རྒྱབ་སྐྱོར་བྱས་བྱས་ཡ་ཐེ་ཝན་ལ་ཕར་དམག་འཛིང་གི་ཡིན། འོ་འདི་འདྲ་ཞིག་ཡ་གན་རྒྱ་བཞག་བཞག་ཡོད། ཁོ་རང་གཉིས་ཆ་བཞག་ཡིན་ན་ལོ་8རིང་ཨ་ད་བཙོན་ལ་བཅུག་བཞག་ཡོད། ད་འདི་ནང་ནས་ད་ལྟ་ཉེན་ཁ་ཚ་ཤོས་དེ་དེ་རིང་ཁ་སང་ཨ་ནི་ད་ཐེ་ཝན་གྱི་ནང་ལ་ཡ་ད་དམག་མི་ལོ་གཞོན་པ་ལོ་18 19 20གི་ནང་ལ་ཡོད་བཞག་མཁན་ལོ་གཞོན་པ་དམག་མི་མང་པོ་ཅིག་ལ་ཡ་ད་ཁོ་རང་ཚོ་ཅིག་དཔལ་འབྱོར་ཡིན་ན་དེ་ག་ཡག་པོ་ཡོད་མ་རེད། ཨ་ནི་ཅིག་གང་ལྟར་ལོ་ཡིན་ན་དཔེ་མ་སྲིད་ཆུང་ཆུང་རེད། དེ་བྱེད་དུས་དེ་ཚོ་ལ་ཡ་ཨ་ནི་རྒྱ་ནག་གི་དངུལ་སྤྲད་བྱས་ཨ་ནི་ཁྱེད་རང་ལ་ཅིག་གང་ལྟར་དཔལ་འབྱོར་ཅིག་གང་ལྟར་ཡར་རྒྱས་ཡོང་ཡས་ཆེད་དུ་ཨ་ནི་ཅིག་ལས་ཀ་ཆེ་ང་ཆུང་ཡོད་འདྲ་ཆུང་ཆུང་ཡོད་འདྲ་སྤྲད་བྱས་དངུལ་ཕོན་ཆེན་པོ་ཞིག་སྤྲད་དེ་ལས་ཀ་དེ་ཚང་མ་ཨ་ནི་ཅིག་དམག་སྒར་གྱི་ནང་ལ་ཡ་ཅིག་དམག་སྒར་ག་བ་ག་བ་དེ་གི་སྲང་ལམ་གྱི་ཐོག་ནས་ཡ་པར་བརྒྱབ་ནས་རྒྱ་ནག་ལ་རྩིས་རྒྱག་དགོས་ཀྱི་འདུག་ཡིན་ཐད་ཀར་དེ་རྒྱ་ནག་ལ་མ་སྤྲད་པ་བྱས་དངུལ་སྤྲད་བསྡད་མཁན་དེ་ཚོང་པ་ཚོ་བྱས། རྒྱ་ནག་གཞུང་གིས་ཚོང་པ་ལ་དངུལ་སྤྲད། ཚོང་པའི་གིས་ཨ་ནི་ཅིག་དམག་དཔོན་ཟུར་པ་དང་འདི་ཚོ་ལ་འབྲེལ་བ་བྱས། དམག་དཔོན་ཟུར་པའི་ངོས་ནས་ཨ་ནི་འདི་ནི་ཟིན་ད་ལྟའི་གི་ལས་ཐོག་དམག་མི་ལ་འདི་འདྲ་འབྲེལ་བ་བྱས་བྱས། དེ་བཞིན་གཞོན་སྐྱེས་མང་པོ་དང་རེད། ཚོང་པ་མང་པོ་རེད། འདི་ཚོ་ཚང་མ་ལ་ཡ་ཨ་ནི་ཐེ་ཝན་གྱི་དངུལ་སྤྲད་དེ་རྒྱ་ནག་གི་དངུལ་སྤྲད་བྱས་ཐེ་ཝན་ལ་ཡ་ཅིག་གཏོར་བཤིག་བཏང་ཡས་དང་ནང་འཁྲུག་བཟོ་ཡས་དང་འདི་རེད། ད་འདི་ནང་ནས་ད་ལྟ་ཞེད་སྣང་ཚ་ཤོས་དེ་ད་ལན་གྱི་ཡ་གྲོས་ཚོགས་འཐུས་མི། ཐེ་ཝན་ཡོངས་ལ་ཡང་གྲོས་ཚོགས་འཐུས་མི་113ཡོད་རེད། 113གྱི་ནང་ནས་ད་ལན་51དེ་ཨ་ནི་ཅིག་དམངས་གཙོ་ཡར་ཐོན་ཚོགས་པ་དང་52དེ་ཨ་ནི་གོ་མིན་ཏང་ཆགས་བསྡད་ཀྱི་ཡོད་རེད། དེ་ནང་ལ་ཡང་ད་ནི་ཅིག་ག་ད་ཐེ་ཝན་མི་མང་ཚོགས་པ་ལ་ཡང་དེ་གི་བརྒྱད་ཅིག་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཅིག་གོ་མིན་ཏང་མཉམ་དུ་ཕྱིན་བྱས་གྲོས་ཚོགས་ཀྱི་ནང་ལ་ཨ་ནི་ཅིག་ཁྲིམས་འཆར་ག་འདྲ་ཞིག་གཏན་འབེབས་བྱེད་དགོས་ཀྱི་ཡོད་ན་ཨ་ནི་གོ་མིན་ཏང་གི་ཅིག་གྲོས་ཚོགས་འཐུས་མི་གི་ཐག་གཅོད་རྒྱུ་དེ་རང་ལ་ཤར་ཕྱོགས་བྱེད་དགོས་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་ལས་ཅིག་ད་ལྟ་ཁོ་ཚོ་གྲས་དེ་དེ་འདྲ་གྲོས་འཆར་འཁྱེར་ཡོང་བས་དེ་གྲོས་འཆར་མ་སླེབས་སྔོན་ལ་ཡ་ད་སྔོན་མ་ཡིན་པ་ཡིན་ན་ཐེ་ཝན་གོ་མིན་ཏང་གི་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་དེ་ཚོ་ཡ་རྒྱ་ནག་ལ་འགྲོ་བའི་སྐབས་སུ་སྦས་གསང་བྱས་བྱས་འགྲོ་གི་ཡོད་རེད། ད་ཆ་ཆ་བཞག་ཡིན་ན་རྦད་ཁོ་རང་ཅིག་གཙང་མ་གཙང་རྐྱང་ཕྱི་ལོགས་ཐོན་བྱས་ཕར་རྒྱ་ནག་ལ་ཕྱིན་གྲོས་བསྡུར་བྱས་ཨ་ནི་ཚུར་ཡོང་བྱས་ཨ་ནི་ཅིག་གང་ལྟར་ཅིག་གྲོས་ཚོགས་ཀྱི་ནང་ཡ་ཁྲིམས་འཆར་གསར་པ་འདི་བཏོན་ཡོང་། ད་འདི་འདྲས་བྱས་ནས་ད་ལྟ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། དཔེར་ན་ད་ཁྲིམས་དཔོན་ཆ་བཞག་ནས་ང་ཚོ་འདི། ལགས་སོ། ཁྲིམས་དཔོན་15ཡོད་རེད་དེ་ཁྲིམས་དཔོན་བསྐོས་མ་ཐུབ་པའི་དེ་འདྲའི་དཀའ་ངལ་ཞིག་ནང་ལ་བསྡད་ཡོད་རེད་ལ། ལགས་སོ། ད་དེ་ནས་ཚུལ་ཁྲིམས་ལགས། ད་འདི་གནད་འགག་ཆེན་པོ་ཅིག་ཐའེ་ཝན་གྱི་གྲོས་ཚོགས་ནང་གོ་མིན་ཏང་དང་ནི་མི་མང་ཚོགས་པ་ཟེར་དེ་ཤུགས་ཆེ་ཡོད་དུས། ད་རྒྱལ་སྲུང་གི་འགྲོ་གྲོན་ཡིན་ན་ཁོང་ཚོ་བཀག་ན་བཀག་ཆོག་ཆོག་རེད་བ། ད་ཡུ་ཁུ་རེན་དང་མ་འདྲ་བ་ད་ཐའེ་ཝན་ནི་དཔེ་ད་དཔལ་འབྱོར་སྟོབས་ཤུགས་དཔེ་ཆེན་པོ་རེད། རེད། དམག་གི་སྟོབས་ཤུགས་ཆེན་པོ་རེད། རེད། ད་རྒྱ་ནག་གི་ཛ་དྲག་འདི་ལ་གཞིགས་ནས་ཐའེ་ཝན་གཞུང་གི་ཅིག་རྒྱལ་སྲུང་གི་འགྲོ་གྲོན་འདྲ་དེ་ཤུགས་ཆེ་ཆུང་ག་ཚོད་ཙམ་ཅིག་ཡོད་རེད། དེ་ནི་གོ་མིན་ཏང་ར་མི་མང་ཚོགས་པ་དེ་ཚོ་ཅིག་གྲོས་ཚོགས་ནང་ན་རྒྱལ་སྲུང་གི་འགྲོ་གྲོན་དེ་བཀག་ཡ་ར་དེ་ཚོ་ཤུགས་ཆེ་ཆུང་ག་ཚོད་ཙམ་ཡོང་གི་འདུག་ལགས་སོ། ད་ད་ལྟ་ཐའེ་ཝན་ནང་ལ་ཡ་ད་རྒྱལ་སྲུང་གི་འགྲོ་གྲོན་དེ་ད་འདས་པའི་ཐའེ་ཝན་གྱི་སྲིད་འཛིན་དེ་གའི་ཡ་ཆ་བཞག་པ་ཡིན་ན་སྲིད་འཛིན་མང་ཆེ་བའི་སྐབས་ལ་ཡ་ག་དུས་ཡིན་ནའི་ཡར་འཕར་བསྡད་ཡ་ཞིག་ཆགས་བསྡད་ཤག་ད་ཁྲེན་ཧྲུའུ་པེན་གྱི་སྐབས་ནས་བྱས་རྗེས་རྒྱལ་སྲུང་གི་འགྲོ་གྲོན་བཏང་བཞག་ཡ་དེ་འཕར། ཡིན་ནའི་ལས་མ་ཡུན་ཅིའུ་གི་སྐབས་ལ་སླེབས་བཞག་པའི་སྐབས་ལ་ཡ་ད་དེ་ཏོག་ཙམ་མར་ཉམས་ཆག་ཕྱིན་པའི་སྐད་ཆ་ཅིག་ཡོང་གི་འདུག་ཨ་ནི་དེའི་རྗེས་ལ་ཡ་ད་ཚའེ་ཡིན་ཝུན་སླེབས་རེད། ཚའེ་ཡིན་ཝུན་སླེབས་པའི་སྐབས་ལ་ཡ་ཡར་མཐོ་རུ་འགྲོ་ཡོད་རེད། ད་ལྟའི་ཆ་ལ་ཡ་ལའེ་ཆིང་ཏེ་རེད། ལའེ་ཆིང་ཏེ་གི་སྐབས་ལ་ཡ་རྒྱལ་སྲུང་གི་འགྲོ་གྲོན་དེ་མཐོ་རུ་འགྲོ་ཡོད་རེད། ཡིན་པ་ཡིན་ནའི་ལས་ད་ལྟའི་ཆ་ལ་ཡ་རྒྱལ་སྲུང་གི་འགྲོ་གྲོན་དེ་3%ཡར་སྤར་གྱི་ཡིན་ཟེར། ད་ལྟ་GDP་ལ་གོ་ར། ད་ཐོན་རྫས་ཡོང་ཁུངས་ཀྱི་སྒང་ནས་ཨ་ནི་ད་3%སྒང་ལ་ཡ་ཚད་བཞག་བྱས་སྤར་གྱི་ཡིན་ཟེར་ཡོད་རེད། ད་དེ་ལ་ཡ་ད་མང་པོ་ཞིག་གིས་ད་ལྟ་ད་གིན་ཞུས་པ་ནང་བཞིན་བྱས་རྗེས་ད་ཐའེ་ཝན་ནང་ལོགས་ཀྱི་གྲོས་ཚོགས་ནང་ལོགས་ནས་དེའི་སྒང་ལ་ཡ་སྐྱོན་བརྗོད་བྱས། ཨ་ནི་ད་སྐྱོན་བརྗོད་བྱས་པའི་སྐབས་ལ་ཡ་ད་དེ་སྔོན་རྩིས་ཚོད་དཔག་དེ་འདུག་བྱས་གཏན་འབེབས་བྱས་པའི་སྐབས་ལ་ཡ་དེའི་ནང་ནས་འགྲོ་གྲོན་དེ་གའི་ཡང་མར་འཐེན་ཡ་ད་དེ་འདྲའི་མང་པོ་ཞིག་ཡོང་གི་འདུག་བ། ད་དེའི་གྲངས་ཀ་ཏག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 ་ང་ད་ལྟ་ཞུ་ཡ་རག་མ་སོང་། ད་ཡིན་ནའི་ལས་བརྒྱ་ཆ་འབོར་ཆེན་པོ་དེ་འདྲའི་མར་འཐེན་ཡ་དེ་འདྲའི་གི་ཁོང་ཚོས་ལམ་ཁ་འདུག་བྱས་སྟོན་ཡ་ཡོད་པ་དེ་འདྲ་ཅིག་ཆགས་བསྡད་འདུག་བ། དེ་ཡིན་དུས་ད་ཨ་མི་རི་ཀའི་ཕྱོགས་ནས་ཡིན་པ་ཡིན་ནའི་ལས་དེའི་སྒང་ལ་ཡ་སྐྱོན་བརྗོད་བྱེད་མཁན་གྱི་གྲོས་ཚོགས་འཐུས་མི་ཁོང་གྲོས་ཚོགས་འཐུས་མི་རྒན་པ་དེ་འདྲ་བྱུང་སོང་། བྱས་ཙང་དེ་གས་གཟབ་གཟབ་བྱེད་དགོས་ཡ་ཆགས་བསྡད་ཡོད་རེད། དེ་འདྲའི་གི་ལག་ལེན་དེ་འདྲའི་བསྟར་བ་ཡིན་པ་ཡིན་ན་ཡང་ཨ་མི་རི་ཀའི་ངོས་ནས་ཡང་མ་འོངས་པ་སྲིད་ཇུས་འཛིན་སྟངས་དང་དེ་འདྲའི་ལ་དཀའ་ངལ་འཕྲད་རེད་ལབ་བྱས་དེ་འདྲའི་ཞུ་མཁན་བྱུང་སོང་། ད་གིན་ངས་གོང་ལ་ཞུས་པ་ནང་བཞིན་བྱས་རྗེས་ད་ལྟ་རྒྱལ་སྲུང་གི་བློན་ཆེན་གཞོན་པའི་གོ་གནས་སྒང་ཡར་ཕེབས་མཁན་གྱི་ཁོ་པི་ཡིས་ལབ་ཡིན་པ་ཡིན་ནའི་ལས་10%ལ་ཡ་གཞི་བཞག་བྱས་ཨ་ནི་དེ་འདྲའི་གི་རྒྱལ་སྲུང་གི་འགྲོ་གྲོན་དེ་ཡར་སྤར་དགོས་ཡ་དེ་འདྲ་ཆགས་བསྡད་མ་ཆོག་ཨ་ནི་ད་ལྟའི་གི་གནས་བབ་ལ་བལྟས་པ་ཡིན་ན་དངོས་གནས་ཀྱི་ཡ་ང་ཡ་རེད་ཟེར་ཡ་གི་སྐད་ཆ་དེ་འདྲ་ཡོང་གི་འདུག་ད་མཐའ་མ་དེ་བཀྲ་ཤིས་ཚེ་རིང་ལགས། ད་ང་ཚོ་འདི་བསམ་ཚུལ་འདོན་མཁན་ཅིག་གི་ཨ་རི་ཟེར་ཡ་དེ་རྒྱལ་ཁབ་དེ་དཔེ་དེ་རྩ་བ་ཉིད་ནས་ཡིད་ཆེས་ཡ་ཅིག་མ་རེད། ཨི་རག་གི་ནང་གི་ཁེ་བཟང་བླངས་ཚར་རྗེས་གཡུག་སོང་། ཨབ་གྷ་ནི་སི་ཐན་ཡང་ཁེ་ཕན་མེད་དུས་གཡུག་སོང་། ད་ཡུ་ཁུ་རེན་གཡུག་ཡོང་གི་ཡོད་རེད་ཟེར་དེ་འདྲའི་བསམ་ཚུལ་ཅིག་བཏོན་སོང་། ཇོན་ཇོན་ཟེར་མཁན་བོད་པ་ཅིག་གིས། ད་བསམ་ཚུལ་འདི་མང་པོ་ཅིག་ཡོང་གི་འདུག་ད་མདོར་བསྡུས་ན་མཐའ་མ་དེ་ལ་ཅིག་ཐའེ་ཝན་གྱི་ནང་ན་ཅིག་ཨ་རི་ད་ཡིད་རྟོན་ཅིག་ཡིད་རྟོན་རུང་གི་རེད། ཨ་རི་དང་ཉི་ཧོང་གཉིས་ཡིད་རྟོན་རུང་གི་རེད་ཟེར་ཅིག་མི་མང་གི་ནང་ན་བརྒྱ་ཆ་ག་ཚོད་ཟེར་ཡོད་རེད། ད་སྐར་ཆ་45ཡོད། ལགས་སོ། སྤྱིར་བཏང་མི་མང་གིས་ད་ལྟ་ག་དུས་ན་གསུངས་བསྡད་དེ་ཐའེ་ཝན་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་གཙོ་ཆེ་ཤོས་དེ་ཐའེ་ཝན་ཁོ་རང་ཚོ་ས་ཡ་23གྱི་མི་མང་དེ་གལ་ཆེ་ཤོས་ཡིན་ཟེར་གསུངས་བསྡད་ཀྱི་འདུག་ཨ་ནི་གཉིས་པ་དེ་ད་ད་ལྟ་ཨ་རི་གིས་ད་ལྟ་བར་དུ་ཡང་རྒྱབ་སྐྱོར་གནང་གི་རེད་བསམ་བསྡད་ཀྱི་ང་ཚོ་ལ་རེ་བ་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་རིའི་གཞུང་རིམ་པ་མང་པོ་ཅིག་གིས་ཨ་ནི་ཅིག་གང་ལྟར་དེ་ང་ཚོ་ཐའེ་ཝན་ནང་གསུངས་བསྡད་དེ་ཨ་ནི་ཁོ་ཚོས་ཀྱི་རེ་བ་ཆེན་པོ་བྱེད་ཀྱི་ཡོད། ཡིན་ད་ལྟའི་གི་ཊམ་གྱི་གཞུང་གིས་ད་ལྟ་གནས་ཚུལ་གསུངས་དེ་ཁ་ཤས་ཤིག་ད་གིན་ད་དྲ་ཐོག་ནས་མར་འཐེན་བཞག་རྒྱུ་ལ་སོགས་པ་དང་། ཐའེ་ཝན་རང་བཙན་གྱི་ཅིག་མར་འཐེན་བཞག་ལ་སོགས་པ། ད་ནང་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འདི་མར་བཏོན་བྱས་རྒྱ་ནག་བཏོན་བཞག་ཡོད། འདི་ལིང་འདི་ཡང་ཐའེ་ཝན་ལ་རྒྱབ་སྐྱོར་ཆགས་ཀྱི་ཡོད་རེད་དེ། ཡིན་ནའི་འདི་གས་ཀྱི་ཨ་ནི་ཅིག་ཡིད་ཆེས་བྱས་བྱས་མ་འོངས་འདི་གས་གནང་གི་རེད་བསམ་བསམ་ཚེ་ཐའེ་ཝན་མི་མང་ལ་མི་འདུག་དེ། ཨ་ནི་ད་ལྟ་ལགས་སོ། དེ་ལགས་སོ། ཇ་པན་གྱི་ཆ་བཞག་ན་100%ནས་རྒྱབ་སྐྱོར་གནང་གི་རེད་ཟེར། ལགས་སོ། ལགས་སོ། ད་ང་ཚོ་ཅིག་མུ་མཐུད་ནས་གྲོས་བསྡུར་བྱེད་དགོས་འདུག་སྐབས་སུ་བབ་པས་ནི་ངས་དུས་ཚོད་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་བྱེད་ས་ཝ་ཤིང་ཊོན་དུ་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་དང་། ཐའེ་ཝན་ནས་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་དྲུང་ཆེ་བཀྲ་ཤིས་ཚེ་རིང་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ།